རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་མ་གནམ་གཤིས་ག་འདྲ་ཡག་པོ་འདུག Welcome back to me. Welcome back to ཚ་བོ་བུ་མོ། མ་མཇལ་ཡུན་རིང་ལྷན་རྒྱས་ཚང་མ་ལོ་ལ། ཨ་ནི་ཡུན་རིང་པོ་ཅིག་ལ་ཡང་ང་བརྙན་ཐུང་ཅིག་བཟོ་དགོས་ཐུག་སོང་ཨ་ལ། བཟོ་དགོས་ཐུག་སོང་མ་རེད། ཇས་ད་ང་ད་རིང་གུང་སེང་ར། ཨ་ནི་ཡང་ང་ད་རིང་ཨ་མ་གནམ་གཤིས་སྐྱིད་པ་ལ་ད་རིང་ར། ཨ་ཡ་ངས་དོ་ལོ་ལ་ཇཇ་མ་བྱེད་མ་ཤེས་ཨ། ངས་དོ་ལོ་ལ་ཇཇ་མ་བྱེད་མ་ཤེས་ཡིན་ལ་ཡིན་ཏེ། ད་རིང་ཡང་ཨའུཊ་ཕིཊ་དེ་འདྲ་འདྲ་བོ་རེད་ལ་ཡིན། ཨ་ནི་ད་རིང་ང་ཤིང་ཏོག་ཆག་ཤག་ད། ད་རིང་ང་འདི་རེད། གཟའ་པ་སངས་རེད་ར། ངེད་ཀྱི་གུང་སེང་རེད། ཨ་ནི་ང་ནང་ལ་ཏིས་བསྡད་བསྡད་པ། ཨ་ནི་ཉི་མ་ཁ་ཤས་ཤིག་འགྲོ་ཏིས་ཅིག་ག་ལ་བར། ད་ང་ཚོ་མི་གི་མི་ཚེ་ནང་ལའིཕ་ནང་ལོགས་ལ་དཀའ་ངལ་ད་ག་རེ་ཡིན་ན་ཡོད་ར། ཁ་ཤས་ཤེས་མཁན་ཡོད་ར། ཁ་ཤས་མ་ཤེས་མཁན་ཡོད་རེད། ཁ་ཤས་ཡང་ཇཇ་འདྲ་བོ་བྱེད་ནི་ར་ལབ་མཁན་ཡོད་རེད་ར། འདི་ཁྱད་པར་གང་ཡང་མི་འདུག་ར། ཨ་ནི་ད་རིང་འདི་ང་ད་ག་ལ་བར་ཡང་དྲན་རྟེན་ཆེད་དུ་ལ། ད་ག་ཡང་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ཡང་ཀ་ནེག་བྱ་ཡ་ཆེད་དུ་ལ་ངས་བརྙན་ཐུང་ཞིག་བཟོ་དགོས་བསམ་སོང་ར། གནམ་གཤིས་ཡོད་ཡོད་སྐྱིད་པོ་འདུག་ད་རིང་། ཨ་ནི། ཡེས། བརྙན་ཐུང་གཟིགས་མཁན་རྣམ་པ་ལ། ངས་ད་རིང་ཡང་ང་གི་ཀ་ནེག་བྱ་ཡ་ཆེད་དུ་ལ་ཡང་ངས་ཁྱེད་རང་ཚོ་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ད་རིང་གཟའ་ཉི་མ་པ་སངས་བྱས། ཨ་ནི་ང་ད་རིང་ཌོག་ཊར་གི་ཨེ་པོའིན་མེན་ཡོད་ར། ག་ཅི་ལ་འདི་བཀག་དོ། དེ་བ་ཅི་ལ་འདི་བཀག་ཤག་བསམ་སོང་། དང་པོ་འདི་རེད། ཨ་ནི་འདི་གི་ངེད་ཀྱི་དྲན་རྟེན་གྱི་ལ་ད་ང་འདི་བཟོ་དགོས་བསམ་ས། ཨ་ནི་འདི་དང་མཉམ་དུ་ལ་ང་འདི་ནས་མར་འགྲོ་ཤ་ཅིག་ཉོས། ཨ་མ་རྩ་ལ་སར་པ་རའིཛ་ཞིག་འགྲོ་དགོས་བསམ་ས། ཨ་མ་ད་ཅི་ད་སྙིང་རྗེ་ངའི་སྤུན་ཀྱག་བུ་མོ་གི་སྤུན་ཀྱག་ཆུང་ཤོས་ནང་ལ་བསྡད་ཡོད་ར། ང་ཚོ་ཡང་ཚང་མ་ལོགས་ལོགས་བསྡད་དགོས་ར། ཨ་ནི་འདི་གི་ང་ད་ཕ་གི་ལ་འགྲོ། ཨ་ནི་འདི་བྱས་ཡིན་པ་གར་ས། ཨ་མ་རྩ་ལ་ཁྱུག་ཅིག་འགྲོ། སར་པ་རའིཛ་སྤྲད་ད་ཨ་མ་ལ་ཡོད་མ་རེད་ད་ཡ། ཤ་ཅིག་ཉོས། ཨ་མ་རྩ་ལ་འགྲོ། ཨ་མ་རྩ་ཆུ་ཚོད་1་2་ཅིག་བསྡད། འདི་ནས་ང་གར་ས་སྨན་ཁང་ཨེ་པོའིན་མེན་འགྲོ་ཡིན་པ། སྨན་ཁང་འགྲོ། ཨ་ནི་ངས་འདི་ད་བརྙན་ཐུང་འདི་ངེད་ཀྱི་དུས་དུས་དུས་སྟོན་དགོས། ཚང་མ་ལོ་ལ་མཉེས་པོ་ཡོང་བའི་རེ་བ་ཡོད། མཇལ་ཡོང་། ཚང་མ་ལོ་ལ་ཚེ་རིང་། འོ་འདི་རེད། ཨ་ནི་ལུག་ཤ་ཉོ་ལེན་པ། ལུག་ཤ་ཅིག་ཉོས། ཨ་ནི་འདྲ་ཡིན། དེ་ད་ལྟ་དེ་ངེད་ཀྱི་སྙིང་རྗེ་ཡོད། ཁོ་རང་དེ་ཉི་མ་རྟག་པར་མང་ཆེ་རོ་ཤི་ལེ་གོ་ར། ཁོ་ངོ་ཤེས་ཀྱི་རེད། སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ལེམ་དེ་ཉོས། ཨ་ནི་འདྲ་ཡིན། ལེམ་དེ་ག་ཅི་ཉོས་ཡོད་ལབ་ན་ངའི་ཨ་མ་ར་སྙིང་རྗེ་ལེམ་ལུག་ཤ་དེ་དེར་དགའ་བོ་བྱེད། གླང་ཤ་ལས་ར། གླང་ཤ་ཟ་ཡ་ཟ་གོ་རེད་ནས་ལུག་ཤ་དེ་དགའ་བྱེད། བྲོ་བ་ཆེ་ཆེ། ཐུག་པ་དང་དེ་འདྲ་ག་རེ་བཟོས་ན་སྤུན་ཀྱག་བུ་མོ་བཟོ་གི་ར། འདི་ལ་དགའ་བོ་བྱེད་ཀྱི་རེད། སྤུན་ཀྱག་བུ་མོ་ཡིན་དེ། ཨ་མ་སྤུན་ཀྱག་བུ་མོ་ཟ་ལེ་ན་ཨིད་ལི་དང་འདི་རག་གི་རེད་ལ་ཡིན་དེ། ཝ་ར་ད་དོ། ཨིད་ལི་དེ། སྙོམས་པ་རོ་རེད་ལ་ཅཊ་ནི་དེ། ཅཊ་ནི། ཅཊ་ནི། ད་ལ་ད་ཁྱེད་ཚོ་དེ། སྤུན་ཀྱག་ད་ཨ་མ་ཟ་ལེ་ན་འདི་རག་གི་རེད་ལ་ཞུ་ནི་འདི་དེ། ཀྱེ་ཡོད་ཟི་རེད་ལ་དེ་དོ་འདྲ། ཟི་རེད་ལ་དེ་དོ་འདྲ། ཟ་ཡ་དེ་འདྲ་རག་གི་རེད་ལ་ཟ་ངེ། ཨ་མ་ཟ་ལེ་ཆེ་སྤུན་ཀྱག་ཟ་ལེ་ན། ཨ་མ་རྩར་འགྲོ་ད་ང་། ཕྱི་ལོགས་ཐོན་པ། ཕྱི་ལོགས་ཐོན་པ་སྤུན་ཀྱག་བུ་མོ་གི་ནང་ལ་ཡིན། ང་ཞོགས་ཇ་ཟ་ཚང་མ་བྱེད་ཚར་ད་ར། ནང་སླེབས་པ་ད་སྙིང་རྗེ། ཨིད་ལི་དང་། ཝ་ར་དང་བོན་ཌ། གང་ལ་དོ་ངས་བི་ཌི་ཡོ་བླུགས་དང་། ཨེ་འདྲ་ཞིམ་པོ། ཅི་ད་ནི་ང་སྤུན་ཀྱག་བུ་མོ་ཆུང་ཤོས་དང་ཁོང་ཚོ་ང་ད་ངའི་ནང་མི་ཚང་མ་ལ་ཡང་ཨིད་ལི་དང་བོན་ཌ་དེ་ཚོ་ཡག་ཐག་བཟོ་གི་རེད་ར། ཡིན་ནའི་དམིགས་བསལ་སྤུན་ཀྱག་ཆུང་ཤོས་ག་བརྗོད་ར། བོན་ཌ་དང་ཨིད་ལི་དང་ཨ་མ་ཆུང་མེ་ཤུ་བ་རེད་ཞིམ་ཁྲལ། འོ་དེ་ཟ་ཇ་འཐུང་། ནི་དེ་བསྡད་ཡིན་པ། ད་ཆུ་ཚོད་2་པ་ཟ་དེ་ད་ང་ད་ལྟ་འབྲུ་གུ་ཏི་པི་ཤ་ཅིག་ཌོབ་བྱེད་ག་འགྲོ་གི་ཡོད། འདི་ཚར་ར་ང་སྨན་ཁང་། སྨན་ཁང་སོགས་ཀྱི་སྨན་ཁང་ད་ལྟ་མགྱོགས་པོ་ཕྱིན་འགྲོ་ཡ་ད། ལས་ཆ་ཏོག་ཨེ་འདྲ་མགྱོགས་པོ་ཕྱིན་འགྲོ་ཡ། དངུལ་དེ་ཌོབ་མ་བྱས་ན་ཡང་ང་དགོང་དག་འགྲོ་ཡ་རག་མ་རེད། ངས་ཧ་གོ་ག་རན་ཊི་སྤྲད། ག་ཅི་ལབ་ན་མར་ཅིག་འགྲོ་ཚར་ན། སི་ཊི་ལ་མར་འགྲོ་ཚར་ན་ར་ནི་ཡར་མར་ཙག་ཙིག་འགྲོ་ད་ནི་མགོ་འཐོམ་འདུག་ད། ཨ་ནི་ཚར་འོ་འདི་དུས་ཚོད་ཕར་མེད་ཚུར་མེད་ཆགས་ཀྱི་ད་ཡག་པོ་མི་འདུག་ཨ་ནི་ཕོལ་སི་ཕོལ་སི་ལས་ད་དེང་སང་དེ་ལབ་དེ་ག་འདྲ་སྙིང་རྗེ་མོ། Oh my gosh. ད་ལྟ་སྙིང་རྗེ་ཡ་གང་ལ་རེད། གནམ་གཤིས་ད་ནི་བཟོ་ར། ཨ་ལབ་དེ་དང་གཅིག་མ་ཚར་གི་ར། ཨ་ནི་སེམས་པ་སྐྱོ་བ་བརྗོད་རེད། སྐྱོ་དང་མ་སྐྱོ་དང་ཉོ་བས་འདྲ་འོ་འདི་རེད། འདི་དང་། ཨོ་སེ། ཤིང་ཏོག་ག་འདྲ་ཡིན་ཅུ་མ་ད། See right here. ང་ཤིང་ཏོག་ང་ལ་རྒྱག་པར། ཨ་མ་ག་འདྲ་ཡིན་ཅུ་མ་ཤི་ད། See ད། There we go. ཨ་ནི། ཏུང་ཏུང་ཅིག་གོ་ཚང་ལ་ལ། ཡ་ད། ད་ལྟ་ར་རེ་ལི་ཊེན་རེ་ལི་ཡིན་ད་ཅི། ཊེན་ནང་མར་བབས་ཡིན་པ། ད་ག་ས་ཡང་ལོ་ཀེ་ཤན་ག་བ་ལས་ན་ཧང་མ་ས་ཆོ་རོང་པོ། ང་ག་དུས་ནས་འདྲེར་ད། དེ་རང་ལ་ནོར་གྱི་ག་དུས་ནས་གི། མ་འགྲོ་བའི་ས། ང་ནོར་ཡིན་པ་རོ། མ་འགྲོ་གོ་ཡོད་བསམ། See right here. ཨེ་ས་ཁྱིམ་ཐོག་ཡོད་ད་ཡ་ཚང་མ་ཚང་མ། གནམ་གཤིས་ཨེ་འདྲ་ཡག་པོ་འདུག་ཨ་མ་ཨ་མ་ཊེན་ནང་འགྲོ་ལོ་ཨེ་འདྲ་སྐོར་རྒྱག་ཡ་ཆོག་དཀོན་མཆོག་གསུམ། ཞེ་ན་ཨེ་ཚོ་ཡ་དཀོན་མཆོག་གསུམ་འདི་ཆ་ཡ་ཆོག་བད་ཁོ་རང་ང་རང་། ཁ་ཤས་འདི་ཟུར་དེ་བ་ཅིག་ལ་ནང་མི་མགྱོགས་པ་དྲི་མ་ཞེ་ན་ས་འདྲ་ཁ་ཚོ་འོ་དེ་མིག་པ་ནང་འཛུལ། ལོ་ཞིག་ཇས་ལོ་ཞིག་ཇས། Oh my god. ཤི་རུ་ཤིས་ཀི། ཏོ་ཡོར་ད། དེ་ས་འགྲོ་ད་དཔེ་ཁྱིམ་ཐོག་ཁོར་དེ། སེ། དེ་བ་དེ་ངས་དོན་ས་ཚང་མ་ཧ་གོ། ཁྱིམ་ཐོག་ཁོར་དེ་ད་མི་དེ་ཚོ་ལེ་ལེ་དེ་དེ་ཡོར་ད། ལེ་ལེ་ཕྱིན་ནས། ང་འདི་ནས་མ་ཡིན་བསམ་སོང་། མེ་སི་ནས་མ་ཡིན་བསམ་སོང་། ང་ད་བེད་ཁོར་བྱེད་མ་ཞིག་མྱངས། ང་ཡིན་འདྲ་རང་ར་ག་དུས་ནས་ཀྱི་ར། ག་དུས་ན་ང་ར། སྨན་ཁང་སོ་སྨན་ཁང་དེ་ག་དུས་ལེན་ན་ར་ང་དེ་ཕྲུ་གུ་ཡིན་པར། ང་དེ་དྲན་པ་རང་བརྗེད་འགྲོ། ཀླད་པ་དེ་ཡོད་མ་རེད་ལ། ཀླད་པ་མེད་ཡོད་ར་འདི་གི་རེད། འོ་འདི། ཨ་ནི། ཁྱིམ་ཐོག་རོ་འབྱོར་ད། མི་ཚང་མ་སྣང་བ་སྐྱིད་པོ་བསྡད་ད། འགྲོ་ཡར་ད་འདི་ན་མིག་བཙུམ་ནས་ར་ངས་ང་ར་དེ་བསམ་བློ་འཁོར་སོང་། མ་འདི་ནི་མ་ཡིན་བསམ་སོང་། I think ཡ། དེ། མེ་སིས་དེ་ད། འདི་ནི་མ་ཡིན་བསམ་སོང་། ཁ་ཐུག་གོ་ར། If I'm not wrong. H&M དེ་ད་ང་མཇུག་ལ་ཡ་དེ་སླེབས་དགོས་ཡ་རང་ཅག་དེ་སླེབས་དགོས་ཡོད། ཕ་གི་ལ་ཕུཊ་ལོ་ཀར་དེ་ལ་འགྲོ་དགོས་ཡོད། ག་ཅི་ལབ་ན་ནི་ང་ཡང་སང་ཉིན་ང་རང་ངེད་ཀྱི་ནེ་ཕིའུ་ཆུང་ཤོས་ཡོད་ར། འོ་འདི་གི་འདི་རེད། བར་ཐ་ཌེ་རེད་ར། ཨ་ནི་ཁོ་ལ་ང་དམིགས་བསལ་གྱི་འདི་ཉོ་དགོས་བསམ། རྔན་པ་ཞིག་ཉོ་དགོས་བསམ་ས། ཨ་འདི་གི་ཡང་འདི་ཉོ་གི་འདི་ཉོ་གི་ལ་སྟོན་གི་མེད་ད། ཡང་ཇས་ལ་ཡིན་ར། དེ་ནས་ང་རང་ཚོ་གི་སྤུན་ཀྱག་ནང་ལ་ཕྲུ་གུ་ཆུང་ཤོས་དོ། འོ་འདི་གི་སང་ཉིན་སྐྱེས་སྐར་རེད། སྐྱེས་སྐར་ལ་ང་རང་སྙིང་རྗེ་དྲན་རྟེན་ལབ་དགོས་རེད་ད། ནམ་རྒྱུན་དུ་ང་རང་སོ་སོ་སེམས་པ་སྙིང་གི་ཨ་ནི་ཆུང་ཆུང་ནས་མན་ཅང་མཐོང་དེ་ར། ལོ་3་ཟིན་གོ་རེད། ཨ་ནི་many many happy happy returns of the day. དང་པོ་དེ་ལ་འོ་འདི་ལབ་དགོས་བསམ། རེད། བར་ཐ་ཌེ་མ་ཆགས་མཁན་དེ་ར་སྲུ་མོ་གི་བར་ཐ་ཌེ་ཝི་ཤེས་བྱེད་དགོས་ད། སི་ད་ང་དེ་ནས་མར་འགྲོ་དེ་མར་འགྲོ་དེ་ཡོད་དེ། སྐྱིད་པོ་འདྲ་འབྱོར་ད། སྨན་ཁང་སླེབས་ཚར་བ་གྲ་སྒྲིག་བྱེད་བསྡད་དེ། སོ་སྨན་ཁང་ལ་རེད། སོ་སྨན་ཁང་། Empire State Building གང་མཐོང་གི་ད། ཨ་ནི་ད་ང་ཨེ་པོའིན་མེན་ཊི་ཚར། ཨ་མ། ཁོང་དེ་ཁོང་ཚོ་གི་དེ་ཕིགས་བྱེད་ས། དེ་ཡག་པོ་བཟོས། ཨ་མ། དེ་ལ་ཅིག་ཟ་དགོས་ན་ཧ་ཅིག་དགོས་ན། ཅི་ཀིན། ཨ་ནི་see right here. ག་རེ་གིན་འདུག་དེ། འོ་དེ་རེད། ད་ང་སྨན་ཁང་ཚར་ས། ཌོག་ཊར་ཨེ་པོའིན་མེན་ཊི་ལམ་སང་ཚར་གི། ལམ་སང་ཚར། ལམ་སང་ཚར་ས། ད་འདི་འགྲོ་དེ་ཡོད་ཁ་ས། གང་ལ་ཅིག་འགྲོ་དགོས་ཟེར་ན་DSW དེ་བ་ཅིག་འགྲོ་དགོས་ཟེར་ངས་འདུག་ས། གང་དེ་ལ་DSW དོ། Let's see number 4. ཨ་ནི་དེ་ནས་མ་ངས་སྟོན་སྟོན་གཅིག་པུ་ད་ང་དེ་ནས་ཡར་འགྲོ་དེ་ཡོང་ཨ། 34་གི་དེ་ལ་རེད་རྩ་ལ། Let's see. ཚང་མ་ལ་སྟོན་བྱུང་། ཨེ་ད། ནའི་ཀི་གི་ཇི་སྙིང་རྗེ་གྲས་དེ་འདྲ། See right here. ད་ཇུ་ཏ་ཅིག་ལྟ་ར་ཕྲུ་གུ་ཅིག་སྒང་ལ་འདུག་ར་ཡིན་ན་སྒང་ལ་ལྟ་ག་འགྲོ་དགོས་ཟེར་ར། ཨ་ནི་དེ་ནས་སྟོན་གི་ནས་བྱེད་དགོས་ཚང་མ་ལ་ལ། Bye. ཡ་ད། ཅ་ལག་ ལམ་ཁ་ཀོ་རོ་སི་བྱེད་ར་འདི་ཆགས་ཡོད། Me and my brother Dominic right here, my brother in Christ. ཅ་ལག་འདི་ཉོས་ཚར་ཡིན་པ། ཇོ་ད་དོ། ཇོ་ད་ཉོས་ཚར་ཡིན། You name it. Right here. And we experience a new birth through Jesus Christ. འདི་ལྟ་ལོ། But Jesus Christ is who we obey. See right here. And right now, if we're in a state of sin, know that God sent us the most beautiful gift that God has given humanity. The most beautiful. གནམ་གཤིས། གནམ་གཤིས་ར་ག་ཚོད་ཡོད་པ་རུ་གྲང་མོ་ཡོད་བསྟན་ས་ར། ད་གནམ་གཤིས་སྐྱིད་འགྲོ་ཡོད་ཁོ་རང་། ད་ང་ད་H&M་དེ་ལ་ཅིག་བལྟ་དགོས་བསམ་ས། ཅ་ལག་ཙག་ཙིག་འདུག H&M་དེ་ཡང་ངེད་ཀྱི་best store་གཅིག་རེད་ད་ག་ཨོ་ཁེ། ཨ་ནི་དེ་Victoria's Secret་འདུག་འགྲོ་དེ་ཡོད་ལྷོད་ལྷོད་བྱས་ནས་ར། སྟོན་གི་སྟོན་གི་བྱེད་དགོས་བསམ་བློ་ལ། ཚེ་རིང་right here. See? H&M་འགྲོ་གི་ལ་ས། H&M། ཨ་ནི། མཚམས་མཚམས་ཡང་ཅ་ལག་ཏིས་ཡག་པོ། ཏིས་ག་དེ་ད་ག་དེ་འབྲུ་གུ་ཏི་ཁ་ལག་ཟ་ལེ་དེ་ཨ་ཆ་དེ། འབྲུ་གུ་ཏི་མཛེས་མ་ཚང་མ་དེ་དེ་ཞིག་ནས་དེ་མ་དེ་འོ་ར་ལ་ཞིག་ནས་སོ་པི་ཅ་ཁོར་ཟ་གེ་ད་རེ། སྦྱིན་བདག་ལ་ཕ་གི་དེ་ད་སྦྱིན་བདག་ཕ་གི། ཡ། དེ་ནང་ལོགས་ས་ཆ་དཔེ་ཡག་པོ་རེད་ད། དེ་ད་དེ་ང་ཚོ་འབྲུ་གུ་ཏི་ཚང་མ་དེ་བྱེད་འོ། དེ་ང་རང་ཚོ་གི་ཡོད་ནི་མེད་ནི། དེ་རེད་ད། དེ་སླེབས་ཚར་ཡིན། ཨ་ནི་ངས་སྟོན་གི་སྟོན་གི་བྱེད། ལ་ཇོ་ལེ། Next day. ད་གནམ་གཤིས་ཡོད་ཡོད་ཀྱི་མདོག་ཆེ། Next day་རེད། ཨ་ནི་ང་མདང་དགོང་སྨན་ཁང་འགྲོ། ཨ་ནི་ཤོ་པིང་བྱེད་ག་ཙག་ཙིག་གི་འགྲོ། ཨ་ནི་ད་རེས་ཉི་མ་དེ་ལ་ང་ངའི་སྤུན་ཀྱག་བུ་མོ་གི་བུ་ཆུང་ཤོས། ཨ་ནི་ངེད་ཀྱི་nephew་གི་བར་ཌེ་རེད་ད་རེས། ཨ་ནི་སྐྱེས་སྐར་ལ། Happy birthday། དང་པོ་དེ་ལ། ཨོ་ཆུང་ཆུང་ར་ད་ལྟ་ལོ་3། ད་ལོ་3་ཟིན་གོ་རེད། ཨ་ནི་ད་ང་དེ་ནས་མ་ངེད་ཀྱི་དྲན་རྟེན་ཆོ་ལ་ར། བརྙན་ཐུང་ཐུང་ཐུང་ཅིག་བཟོས་འོ་བསམ་སི་ར། མཉམ་དུ་ལ་ནི་མཐུད་དགོས་བསམ་སི་ར་འདི། ཨ་ནི་འདི་བརྙན་ཐུང་འདི་མཐུད་བྱས། ཨ་ནི་ཁྱེད་རང་རྣམ་པ་ལ་ངེད་ཀྱི་སྟོན་དགོས་བསམ་སོང་ཚང་མ་ལོ་ལ། ངས། འོ་འདི་གི་གལ་སྲིད་ཡང་བརྙན་ཐུང་རིང་པོ་ཆགས་ན་ངེད་ཀྱི་འདི་ལོགས་ཀ་ཞིག་བཟོ་དགོས་བསམ་སི། འདི་མིན་ངས་བརྙན་ཐུང་མཐུད་དགོས་བསམ་སི། ད་མང་པོ་ད་གས་བཟོས་མེད་རེད་ནི་གི། བར་ཌེ་ཝིཤ་འདྲ་བོ་བྱས། ཨ་ནི་སྤུན་ཀྱག་དང་ཚང་མ་འཛོམས། ཇ་སོང་འདི་རེད། འོ་འདི་གི་དྲན་རྟེན་ཆེད་དུ་ལ་ངས་བརྙན་ཐུང་བཟོ་དགོས་བསམ་སོང་། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས་ཚང་མ་ལ་ལ། ངས་ཡང་ཨའུཊ་ཕིཊ་རེད་ལེ། ཨའུཊ་ཕིཊ་འདི་ཡང་སྟོན་རྐྱང་ར། ཡང་ཡང་མཇལ་ཡོང་ཚང་མ་ལ་ལ། བའི། གནམ་གཤིས་འདྲ་ཡག་པོ་འདུག་སྟེ། ད་ང་ཚོ་བོ་དེ་སྤུ་གུ་ཚང་མ་དེ་ལ་བསྡད་ཤག་སྟེ། ཀརྨ་ལ་ཀརྨ་གཉིས། ཀརྨ་ཡེ་ཤེས། རྒྱལ་སེམས། Say hi. Say hi to Sumo. Subscribe. ཨ་ནི་དེ་སླེབས་ཚར་ཡིན། ད་ལྟ་ཨ་ནི་སྤུན་ཀྱག་བུ་མོ་རྩ་ལ། ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལ། བའི། ཨ་མ་མ་མ། ཨ་ན་བཟོས་སྐྱོ་སྟོན་དགོས་བསམ་ས་དྲན་པ་བརྗེད་ཤག་མངར་མོ་རེད། No, it's a salty. ང་ཚོ་ཁ་ལག་ལ་ན་སི་ནེག་ཟ་བསྡད་ཡོད། ཨ་མ་པད་མ་ལྷ་མོ། བདེ་ཆེན་གྱིས་ཨིཌ་ལི་བཟོས་ཤག་དེ་ད་ལབ། ཨ་ནི་དེ་ཤ། ཨ་མ་མ་མ། དེ་ང་ཚོ་གི་བུ་མོ་མཛེས་མ་ཡོན་ཏན་ལགས་སླེབས། ཟ་ཏོ་བ་དེ་ཨིན་ཌ་ཤི་ཟ་བ་དེ། ཡོན་ཏན་ལགས་སླེབས་ཏེ། དེ་ནི་མ་དེ་ཤང་གི་ཉི་མ། ཟ་ཨིན་ཌ་ཤི་ཟ་བ་དེ། གི་ཚོ་ཟེར་ཞིག་དེ། ཨ་མ་ཅིབ་དེ། ཅིབ་ཛུ། ཛུ་མོ་ལ་ས་ལ་འོ་ལ་ཟེར། ཨ་མ་པད་མ་ལྷ་མོ་དེ་དེ། དཱལ་པུ་རི། དཱལ་ཁོ་རང་བཟོས་སྐྱོར་དེ། བསྟན་ས་ཡིན་ད་སྙོམས་པོ་རོ། ད་ང་ཚོ་དེ་ཕྲུ་གུ་ཚང་མ་ལ་ད། ཤ་ཕ་ལེ། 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 ཨ་ནི་འདི་ནས་ང་འདྲ་ཞིམ་མདོག་འདུག་སི། འདི། ཨ་ཅག་འདི། ཤ་ཕ་ལེ་here། ཨ་ཅག་འདི་ཟིག་མེད་ལེ་འདུག་མི་ཚང་མས་ཡུ་ཊུབ་དེ་དེ་ལ་མོ་རང་ཁ་ལག་བླུགས་འདུག་ཤག་ཨ་ཅག་ཁ་ལག་ཟ་འདུག་ཤག་བསྟན་ལུགས་མེད། ད་ལྟ་ལུགས་མེད། རྟེན་འབྲེལ་བྱེད་དུ་ཆེ། ལོ་3། Happy birthday ད་ཀེག་ཨོ་ཀེག་ག་འདྲ་ཞིམ་མདོག་ད་དེ། Oh, happy third birthday. कोई भी चीज ऐसे ही नहीं कर सकते, वो हर चीज पूरी सोचते The birthday boy is getting ready for happy birthday cake. གཏུབ་པ་རེད་ད། ད་ང་ཚོ་བར་ཐི་ཌེ་ཀེག་གཏུབ་པ་རེད། ཨ་མ་དེ་ཤི་ལེ། ད་ང་ཚོ་ཀེག་དེ་ད་ཀེག། Happy birthday to you. ཡ་དེ་བཞིན་ཡོད་དེ་ཤོག། Oh, sorry. ཡོད་དེ་ཤོག་ཡ། आप बिल्कुल ही ཨ་ཅག་ཤོག། पर सबको इमोशनल डाल दिया। Happy birthday to you. करते होंगे। Happy birthday. बारे बारे दिल ये जाना। Happy birthday. Happy birthday, dear Nana. Happy birthday to you. Are you one? Are you two? Are you three? Three! Happy birthday! Yay! Karma, happy birthday! Oh. Big boy. Happy birthday to the day, Jojo, big brother དང་ཚང་མ་འདུག་སྟེ། Happy birthday, Karma ལགས། ལ་ཁ་ཏ་ཡོད་དེ། Birthday to you. There we go. I'm not God. I'm trying to be that, and you're failing. ཚེ་བརྟན་ཁ་བཏགས་གཡོགས་ལ། He's eating. I couldn't control myself. ཆུང་ཆུང་ཤོས་དེ་བར་ཐི་ཌེ་རེད། ལོ་3། ཨ་ནི་ནང་མི་ཚང་མ་མཉམ་དུ་ང་ཚོ་དེ་ལ་རྟེན་འབྲེལ་ཡག་པོ་དཔེ་ཡག་པོ་ཆགས་སོང་། ཨ་ནི་there we go. ཨ་ནི་དེ་ཙམ་ཡིན། ཨ་ནི་ང་ཚོ་གི་ད་རིང་ཁ་ལག་འདི་ཚོ་དཔེ་ཞིམ་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་ན་བིག་བོས་དང་མཉམ་དུ་རེད། ཚང་མ་ལོ་ལ་ཚེ་རིང་། ཨ་ནི་ངེད་ཀྱི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་བའི།